རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147བོད་ཟླ་7པའི་ཚེས་པ་9། ཕྱི་ལོ་2020ཟླ་བ་8པའི་ཚེས་པ་27གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། བདུན་ཕྲག་འདིར་ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་དགོང་དྲོ་གསུམ་པའི་ཐོག་ལ། སྲིད་འཛིན་གཞོན་པ་མའིག་ཕེན་སི་གིས་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མིར། ཕོར་ཊི་མེག་ཧེན་རིའམ་ཨ་མི་རི་ཀའི་རྒྱལ་གླུ་བརྩམས་སའི་བཙན་རྫོང་ནས་ངོས་ལེན་གནང་ཡོད་པ་རེད། གཞན་ཡང་། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཟུར་པ་དང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་མཁན་ཁྲེན་གུང་ཁྲེན་གྱིས། སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ལ། སྲིད་འཛིན་ཌོ་ནལ་ཊམ་ལ་འོས་ཤོག་འཕེན་ན། རྒྱ་ནག་གི་བཙན་ཤེད་བཀག་ཐུབ་རྒྱུ་ཡིན་པ་དང་། རྒྱ་ནག་དམར་ཤོག་ཚོགས་པ་ནི་འགྲོ་བ་མིའི་ཁྱིམ་ཚང་གི་དགྲ་བོ་རེད་ཅེས་བརྗོད་འདུག། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གཞུང་ལ་དམག་གི་འཛུགས་སྐྲུན་བྱེད་རྒྱུར་རོགས་པ་བྱེད་མཁན་གྱི་ཚོང་ལས་ཁང་24ཐོ་ནག་པོའི་ཁོངས་སུ་བཅུག་ཡོད་པ་རེད། གཞན་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལྷོ་ཤར་ཨེ་ཤི་ཡའི་བདག་དབང་རྩོད་མཁན་གྱི་རྒྱལ་ཁབ་ཚོར་བཙན་ཤེད་བྱེད་མཁན་དང་ཐད་ཀར་འབྲེལ་བ་ཡོད་པ་རྒྱ་རིགས་ཁག་ཅིག་ལ་ཐོངས་མཆན་བཀག་རྒྱུ་ཡིན་ཅེས་བཤད་འདུག། གཟའ་མིག་དམར་ཉིན་ཨ་མི་རི་ཀའི་སོ་བའི་གནམ་གྲུ་གཉིས་བཏང་ཡོད་པ་དང་། རྒྱ་ནག་གིས་དམག་སྦྱོང་བྱེད་བཞིན་པའི་འཁྲིས་ལ་བཏང་ཡོད་པ་རྒྱ་ནག་གི་ཕྱོགས་ནས་སྐྱོན་འཛུགས་བྱས་པ་མ་ཟད། རྒྱ་ནག་གི་ཕྱོགས་ནས་གནམ་གྲུ་འཕུར་མི་ཆོག་སར་འཕུར་ཡོད་པ་སྐྱོན་འཛུགས་བྱས་ཡོད་ཀྱང་། ཨ་རིའི་ཕྱོགས་ནས་ཁྲིམས་དང་སྒྲིག་གཞི་གང་ཡང་འགལ་མེད་པ་གསལ་བསྒྲགས་སྤེལ་ཡོད། གཟའ་ལྷག་པའི་ཉིན་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་ལ་མེ་ཤུགས་འཕུར་མདའ་གཉིས་འཕེན་འདུག། དེ་ནི་ཨ་རི་དང་རྒྱ་ནག་དབར་ཉེ་ཆར་གྱི་འབྲེལ་ལམ་འཁྲུག་ཏུ་ཕྱིན་པའི་གནས་ཚུལ་ཁག་ཅིག་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཟླ་བ་འདིར་བོད་ལ་སྐོར་སྐྱོད་ཕྱིན་ཡོད་པ་ནི་མཐོང་དཀོན་པ་ཞིག་ཆགས་ཡོད་པ་དང་། གནས་ཚུལ་ཐོན་གསལ་ལ་གཞིགས་ན། ཕྱི་སྲིད་བློན་ཆེན་རྒྱ་གར་དང་བོད་ཀྱི་ས་མཚམས་བར་སྐོར་སྐྱོད་ལ་ཕྱིན་པ་ནི་རྒྱ་གར་ལ་བརྡ་ལན་གཏང་རྒྱུའི་རྣམ་འགྱུར་ཞིག་ཡིན་པ་དབྱེ་ཞིབ་པས་ངོས་འཛིན་བྱས་འདུག། ཉེ་ཆར་ནས་ཕྱི་སྲིད་བློན་ཆེན་ཝང་ཡི་ཡུ་རོབ་རྒྱལ་ཁབ་ལྔ་ནང་སྐོར་སྐྱོད་ལ་ཕྱིན་ཏེ། གྲང་དམག་གི་བསམ་བློ་རྒྱ་ནག་ཕྱོགས་ལ་མེད་ཚུལ་དང་། ཡུ་རོབ་རྒྱལ་ཁབ་རྣམས་རྒྱ་ནག་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་བཙུགས་རྒྱུ་གལ་ཆེ་བ་ཡིན་སྐོར་བཤད་རྒྱུའི་ཆེད་དུ་འབྱོར་ཡོད་པ་རེད། ཁ་སང་བློན་ཆེན་ཝང་ནེ་དར་ལན་སི་རུ་འབྱོར་བའི་སྐབས་སུ་ཁོང་འབྱོར་སའི་འཁྲིས་ལ་ཧོང་ཀོང་བ་ཚོས་ངོ་རྒོལ་ལས་འགུལ་སྤེལ་བ་མཐོང་རྒྱུ་ཡོད་པ་དང་། ཉིན་གཉིས་ཀྱི་སྔོན་ལ་ཨི་ཊ་ལིའི་གྲོང་ཁྱེར་རོམ་དུ་འབྱོར་བའི་སྐབས་སུ། དེའི་འཁྲིས་ལ་བོད་མི་ཚོས་བོད་ཀྱི་རྒྱལ་དར་འཕྱར་བ་དང་ཧོང་ཀོང་བ་ཚོས་ལས་འགུལ་སྤེལ་འདུག། ལས་འགུལ་སྤེལ་སའི་མདུན་ལ། ཨ་རི་ནས་འབྱོར་བའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་དང་ཡེལ་གཙུག་ལག་སློབ་གྲྭའི་སློབ་ཕྲུག་ནེ་ཐན་ལོ་ཡིས། ནང་དུ་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་འཚོགས་པའི་ཕྱི་ལ། གསར་འགོད་པ་ཚོར་ཁོང་གིས་ཧོང་ཀོང་དང་བོད་ཡུ་གུར་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྐོར་གསུངས་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་དབྱིན་ཡུལ་གྱི་གྲོང་ཁྱེར་ལོན་ཌོན་གྱི་ཁྲོམ་ས་གཙོ་བོའི་འཁྲིས་ལ། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་སྟངས་དྲིལ་བསྒྲགས་སྦྱར་སར་མཐོང་རྒྱུ་ཡོད་འདུག། ལོན་ཌོན་དུ་རྟེན་གཞི་བྱས་པ་བོད་རང་དབང་ཚོགས་པའི་ལས་འགུལ་འགན་འཛིན་ཇོན་ཇོན་སི་གིས་མི་ས་ཡ་མང་པོས་མཐོང་སའི་དྲིལ་བསྒྲགས་སྦྱར་སའི་ས་ཆར། བདུན་ཕྲག་གཉིས་ཀྱི་རིང་ཁྱབ་བསྒྲགས་དེ་བྱས་ཏེ། བོད་ཀྱི་གཞི་རྩའི་དངོས་ཡོད་གནས་སྟངས་ཁག་ཅིག་གསལ་པོ་བཟོ་གི་ཡོད་ཅེས་གསུངས་སོང་། བཙན་བྱོལ་བོད་མིའི་ཏོག་དབྱིབས་ནད་དུག་གི་གནས་སྟངས་དང་འབྲེལ་བའི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་བོད་ཁྱིམ་རྒན་གསོ་ཁང་ནས་ནད་པ་30ཐོན་ཡོད་པ་དང་། ཡང་གཞན་ཡང་ཟུར་བཀག་ནས་ནད་པ་གཉིས་དང་། གཞིས་ཆགས་གཞན་ཁག་ནས་ནད་པ་ཁག་ཅིག་བཅས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་འགོས་པའི་ནད་པ་41ཐོན་པ་ནི་ནད་པའི་གྲངས་འབོར་མང་ཤོས་དེ་ཆགས་འདུག། ད་ལྟའི་ཆར་ནད་རྟགས་ཡོད་པའི་ནད་པ་གཅིག་ཡོད་པ་དང་། མི་རྒན་པ་གཞན་རྣམས་ནས་ཁག་ཅིག་ལ་ནད་རྟགས་མེད་པ་དང་། ཁག་ཅིག་ལ་ནད་རྟགས་ཤུགས་ཆེན་པོ་ཐོན་མེད་རེད་ཅེས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་གི་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་ཨེམ་ཆི་ཚེ་རིང་མཚམས་གཅོད་ལགས་ཀྱིས་གསུངས་འདུག། དབུས་དང་ས་གནས་ནང་སྲིད་ལས་ཁུངས་ཀྱིས་ནད་དུག་ཁྱབ་གདལ་མི་འགྲོ་རྒྱུར་དམིགས་བསལ་སྔོན་འགོག་དགོས་པའི་འབོད་སྐུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་བར་གཞིགས་ན། སུད་སི་གཞུང་གིས་སྤྱི་ཟླ་8པའི་ཟླ་དཀྱིལ་དུ་རྒྱ་ནག་ལ་འཛིན་པའི་ཐབས་ཇུས་ཐད་ཀྱི་གྲོས་བསྡུར་ནང་ལ། བོད་པའི་ཚོགས་པ་གཉིས་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇི་ལྟར་གཏོང་གི་ཡོད་པའི་སྙན་ཐོ་ཤོག་གྲངས་30བྱས་པ་ཕུལ་ཡོད་པ་དང་། གཞན་ཡང་སུད་སི་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་དང་རྒྱུད་གཅིག་ལམ་གཅིག་གི་ལས་གཞིར་བསམ་བློ་བསྐྱར་དུ་གཏོང་རྒྱུའི་དུས་ལ་བབ་ཡོད་རེད་ཅེས་འོས་སྦྱོར་བྱས་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།